དང་པོ་དེ་ལ་སྤྱི་ཚོགས་དྲ་རྒྱ་ནང་གི་ད་བོད་པ་ནམ་རྒྱུན་ཅིག་བོད་མི་དང་བོད་མི་རིགས་དང་རྒྱལ་ཁབ་ཀྱི་དོན་དག་ལ་ཅིག་སྤྱི་ཚོགས་དྲ་རྒྱ་བརྒྱུད་ལམ་ཁག་མང་པོ་ཞིག་ལ་ཡར་མར་ཅིག་དོ་སྣང་བྱས་དེ་ནས་བོད་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་སོ་སོ་ལྟ་བུ་ཅིག་ན་བསྡད་ས་སུད་སི་ལ་ཡིན། མིང་ལ་ནམ་མཁའ་ལབ་ཀྱི་ཡོད། ཨ་ནི་དེ་བྱས་དུས་ཡིན་ཚིག་གི་དེ་རིང་སྤྱི་ཚོགས་དྲ་རྒྱ་དེ་བརྒྱུད་དེ་ཡིན་ཚིག་གི་སོ་སོ་གི་སྐད་ཆ་ཁ་ཤས་བཤད་སྙིང་བྲོ་སོང་། སྐད་ཆ་ག་རེ་ཡིན་ཞུ་བ་ན། ཨ་ནི་ད་ལྟ་སྲིད་སྐྱོང་འོས་མི་ཀླུ་མཁར་བྱམས། ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་སྲུང་བ་ལས་དེ་ངས་ཁྱོད་མཐའ་གཅིག་ཏུ་ངོ་རྒོལ་བྱེད་གི་ཡོད་ཟེར། ཨ་ནི་སུ་དེ་ང་ཚོ་བོད་མི་ཁྱེད་རང་གི་སྐད་ཆ་དེ་མིར་འགྲེལ་བཤད་ཁ་ཚིག་གསལ་བོ་རྒྱག་མཁན་ན་ཅིག་ཁྱོད་ཁ་གཏིང་མ་ལབ་ན་ང་ཚོ་ཚང་མ་དེ་འདྲའི་ལྐུགས་པ་མ་རེད་ཟེར། ཁྱེད་རང་གི་ཅིག་ཁོ་ཆབ་སྲིད་ཅིག་དེང་རབས་པ་ཡིན། ཆབ་སྲིད་པ་ཅིག་མཁས་པ་དེ་འདྲ་ཡིན་བསམ་གི་ཡོད་ན་ཐང་ར་གི། དེ་འདྲ་ཞིག་ལ་ང་ཚོས་རྩ་བ་ཉིད་ནས་ངོས་འཛིན་བྱ་གི་མེད་ཟེར། དེ་འདྲ་བྱེད་དུས་ཁྱེད་རང་གི་ཚིག་སྐྱབས་མགོན་རིན་པོ་ཆེ་ལ་དམའ་འབེབས་དང་ཨ་ནི་བོད་གཞུང་ལ་ཅིག་སྐྱོན་བརྗོད་དང་མང་པོ་ཞིག་བྱས་ཡ་དེ་ང་ཚོས་བོད་མི་རེ་རེའི་སེམས་ཁོང་ན་ཚིག་གི་གྲི་བཙུགས་པ་ནང་བཞིན་ང་ཚོ་ལ་དངོས་གནས་ཕོག་གི་འདུག་ཟེར། ཁྱེད་རང་གི་ཏན་ཏན་ཚིག་གི་རྩོད་ཡ་དེ་རང་བཙན་རྩོད་གི་ཡིན་ལབ་གི་ཡོད་རེད། རྩོད་ན་འགྲིག་གི་རེད། ཁྱེད་རང་གི་མ་རྩོད་ཟེར་ནས་སྲིད་ཅིག་ཡོད་མ་རེད། ཏན་ཏན་ནང་བཞིན་ཁྱོད་དང་ཁྱོད་ལྟ་ཡི་ཏན་ཏན་རང་བཙན་རྩོད་ནི་མང་པོ་ཅིག་ཡོད་རེད། ཡིན་ན་ཡང་ཁྱེད་རང་གི་སྐྱབས་མགོན་རིན་པོ་ཆེ་གཙོ་བྱས་གཞན་ལ་སྐྱོན་རྐྱང་རྐྱང་གི་ལམ་ནས་རང་བཙན་རྩོད་གི་ལབ་ན་ག་བ་ཅིག་ཐོབ་གི་རེད། ཐོབ་གི་མ་རེད་བ། ཨ་ནི་ཁྱེད་རང་གིས་རང་བཙན་གི་ལྟ་གྲུབ་དེ་འཁྱེར་བསྡད་པའི་ལམ་ཀ་ནས་ཐབས་ལམ་འཚོལ། ཨ་ནི་ག་བ་ཅིག་ལས་འགུལ་སྤེལ་དགོས་ན་ལས་འགུལ་སྣེ་ཁྲིད་ནས་ཨ་ནི་རང་བཙན་རྩོད་པ་ན་ཐབས་ལམ་མང་པོ་ཞིག་ཁྲིད་བསྡད་ནས་ཚིག་གི་རང་བཙན་རྩོད་པ་ན་ཚང་མས་རྒྱབ་སྐྱོར་བྱེད་གི་རེད། ད་ག་ནང་བཞིན་ཁྱེད་རང་གི་རང་བཙན་དམིགས་ཡུལ་གསུམ་པ་ནང་བཞིན་ལམ་འགྲོ་མ་སྲིད་པ་ཡོང་སྲིད་གི་མ་རེད་བ། ཚང་མ་ཡོང་སྲིད་པ་ཡིན་དུས་ཨ་ནི་ཁྱེད་རང་གི་དེ་སྒང་ལ་ཚིག་གི་སྐབས་ལས་གཅིག་ག་མ་བརྗེད་པའི་སྒང་ནས་ཚིག་གི་སྐྱོན་རྐྱང་རྐྱང་གཅིག་ཁ་བདེ་བོ་རྐྱང་རྐྱང་བྱེད་བསྡད་ནས་ཚིག་མི་མང་ཚང་མ་ལ་མགོ་སྐོར་རྐྱང་རྐྱང་བཏང་བསྡད་དེ་གི་ཨ་ནི་ཁྱེད་རང་གི་ང་བོད་མི་ཚང་མ་མཐོང་ཆུང་ཨ་ནི་དེ་འདྲ་ཞིག་བྱེད་ག་དེ་ང་ཚོས་ཁྱེད་རང་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལྟ་བུ་ཅིག་ན་ཁ་སང་འདི་སྔོན་མ་རྡ་རམ་ས་ནས་ཁོང་གིས་གསུང་གི་འདུག་བ། ད་ལོ་80་ལ་སླེབས་ན་ཨ་ནི་ད་བོད་གཞུང་ཨ་ནི་འཐུས་ཤོར་འདི་བཏང་བ་སླེབས་ན་སྐྱབས་མགོན་རིན་པོ་ཆེ་ན་ར་བློ་ཕམ་བྱུང་གི་རེད་ཁོང་གིས་གསུང་གི་འདུག་བ། ད་ང་ལྟ་བུ་ཅིག་ན་མི་སྤྱིར་བཏང་གི་ག་གེ་འཇོན་ནི་ཅིག་མེད། ཡིན་ན་ཡང་གཞན་ལ་སྐྱོན་བརྗོད་བྱེད་གི་མེད། རང་བཙན་ཡིན་ན་ཆོག་གི། དབུ་མ་ཡིན་ན་ཆོག་གི། ལས་འགུལ་སུ་གཅིག་སྤེལ་ན་མཉམ་ཞུགས་བྱེད་གི། བོད་མི་རིགས་ཀྱི་དོན་དག་ལ་ལས་ཀ་སྒྲུབ་ནི་ཅིག་ཡིན་དུས་ལས་འགུལ་སྤེལ་ནི་ཅིག་ལ་ད་ག་ནང་བཞིན་རྒྱབ་སྐྱོར་བྱེད་གི་ཡོད་མ་གཏོགས། ལས་འགུལ་གཅིག་ཡང་མེད་པའི་ཁ་བདེ་བོ་རྐྱང་རྐྱང་བྱེད་ནི་ཚིག་ད་ཅིག་རང་བཙན་རྩོད་གི་ལ་དེ་ཁྱོད་མཐའ་གཅིག་ཏུ་ངོ་རྒོལ་བྱེད་གི་ཡོད། དེ་མ་ཡིན་པའི་ཚིག་གི་ད་ལྟ་ཁྱེད་རང་གི་སྐད་ཆ་ཚང་མ་གི་ཚིག་གི་བོད་པ་རང་བཙན་རྩོད་ནི་བསམ་པ་རྣམ་དག་ལས་འགུལ་སྤེལ་དང་སྤེལ་བཞིན་པའི་མང་པོ་ཞིག་ནག་པོ་སུ་བཟོས་ཡོད། ཁྱེད་རང་གི་སྐད་ཆ་དེ་བོད་པ་ཚང་མ་ཧ་གོ་དགོས་གི་རེད་ཟེར། གཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་ལོ་16་ནས་ལོ་80་བར་དུ་ཉིན་མཚན་དུས་གསུམ་ལ་ཚིག་གི་བོད་མི་རིགས་དང་རྒྱལ་ཁབ་དོན་དག་ལ་ཚིག་གི་དཀའ་ལས་བརྒྱབ་འདི་འདྲ་ཞིག་ལ་སླེབས་ཚར་རེད། ཁྱེད་རང་གི་ཆོས་ལ་དད་པ་མེད་ན་འགྲིག་གི་རེད། ཁྱེད་རང་དེང་རབས་པ་ཡིན་ན་གང་ལྟར་ཁ་འཇམ་ན་དེ་ཅིག་མི་ལ་དེ་མིའི་དྲིན་ལན་འཇལ་རྒྱུ་མ་ཁོ་ཡང་ལ་རྡོ་ལག་ལ་ཅིག་ང་ཚོ་བོད་པ་གཏམ་དཔེ་ཅིག་ཡོད་རེད། དེ་བསམ་བློ་ཅིག་ཡག་པོ་ཞིག་གཏོང་དགོས་རེད་བ། དེ་བྱེད་དུས་ཁྱེད་རང་གི་སྐད་ཆ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཁྱེད་རང་རང་བཙན་རྩོད་ན་འགྲིག་གི་རེད། ལས་འགུལ་སྣེ་མ་ཁྲིད་པའི་ཐབས་ལམ་མིན་པའི་སྒོ་ནས་ཁ་རྐྱང་རྐྱང་བདེ་བོ་བྱེད་བསྡད་ནས་ཚིག་གི་རང་བཙན་རྩོད་གི་ལ་དེ་ཁྱོད་མཐའ་གཅིག་ཏུ་ངོ་རྒོལ་བྱ་གི་ཡོད། ད་ག་ནང་བཞིན་དེའི་རྗེས་ལ་འགྲོ་བསྡད་ཀྱི་བོད་མི་ཚང་མ་ལ་འགན་ཚིག་གི་ངས་ད་ག་ནང་བཞིན་མཐའ་གཅིག་ཏུ་ངོ་རྒོལ་བྱ་དགོས་ཟེར། དེ་བྱེད་དུས་བོད་པ་ཚང་མ་ཡིན་ན་ཆོག་གི། ཏན་ཏན་ཚིག་གི་གནས་སྐབས་འདི་འདྲ་ཞིག་རིང་ལ་ཁོས་ཡར་མར་ག་ས་ག་འགྲོ་བསྡད་པའི་སྒང་ནས་ཅིག་སྐད་ཆ་ཁ་བདེ་བོ་ཚིག་གི་ཅིག་ཆབ་སྲིད་ཀྱི་ཅིག་ཞི་བོ་ཡིན་ཧ་གོ་མདོག་མདོག་བྱས་ནས་སྐད་ཆ་མང་པོ་ཞིག་བཤད་བསྡད་དེ་བོད་མི་ཚང་མ་ལ་མགོ་སྐོར་དང་མཐོང་ཆུང་དམའ་འབེབས་རྐྱང་རྐྱང་བྱས་བསྡད་པ་རེད། ད་ང་ཚོ་ཚང་མས་ཧ་གོ་དགོས་རེད། རང་བཙན་རྩོད་ན་འགྲིག་གི་རེད། ཁྱེད་རང་རྩོད་དེ་ང་ཚོས་ཐབས་ལམ་གསར་བ་ཡག་པོ་ཁྲིད་ན་ང་ཚོའི་རྗེས་ལ་སླེབས་གི་རེད། ཁྱེད་རང་གི་ཡིན་གཅིག་མིན་གཅིག་གཞན་དང་གཞན་ལ་སྐྱོན་རྐྱང་རྐྱང་སྒྲུབ་བསྡད་པའི་སྒང་ནས་ང་ཚོས་རང་བཙན་སྒྲུབ་ཐུབ་གི་མ་རེད། དེ་ཚང་མས་ཧ་གོ་དགོས་རེད། དེ་རེད། གཅིག་དེ་ད་གི་ང་འབོད་སྐུལ་གཅིག་བྱེད་རྒྱུ་ཅིག་ག་རེ་ཡོད་ཟེར་ན། བོད་མི་ཚང་མ་གི་ག་རེ་ཧ་གོ་དགོས་རེད་ཟེར་ན། ད་ཅིག་ད་ལྟ་གི་དབུ་མ་ན་ཆོག་གི་རང་བཙན་ན་ཆོག་གི། ག་རེ་རྩོད་ན་འགྲིག་གི་རེད། གཙོ་བོ་ཅིག་ཁ་གི་བཤད་མ་བདེ་བའི་སྒང་ནས་ལས་འགུལ་སྤེལ་དགོས་རེད་བ། ལས་འགུལ་སྤེལ་ཨ་ནི་བྱེད་ཡ་མ་རེད་བ། ད་ང་ཚོས་ཅིག་བྱེད་ཡ་ལས་འགུལ་སྤེལ་ཡ་ཅིག་ཆུ་ཚོད་ར་སླེབས་ཚར་རེད་མ་གཏོགས། བྱེད་བྱེད་བྱེད་ནས་ད་ལྟ་བར་དུ་བྱེད་བསྡད་ཡ་རེད། ཨ་ནི་གཅིག་གིས་གཅིག་ལ་སྐྱོན་བརྗོད་བྱེད། གཅིག་གིས་གཅིག་ལ་དམའ་འབེབས་དང་། གཅིག་གིས་གཅིག་ལ་ཁྱོད་འགྲིག་གི་མི་འདུག་ཕར་ཕྱོགས་དེ་འགྲིག་གི་མི་འདུག་ལབ་འདྲ་ནི་ང་ཚོ་མ་འོངས་པ་དེ་འདྲའི་རྐྱང་རྐྱང་འདྲ་འདི་ནི་ད་ག་ནང་བཞིན་ད་ལྟ་ནང་བཞིན་མ་འོངས་པ་སླེབས་གི་རེད། དེ་བྱེད་དུས་ང་ཚོས་དོན་དག་གཅིག་ཡང་སྒྲུབ་གི་མ་རེད། ཨ་ནི་ ཨ་ནི་བོད་པ་ཚང་མས་ག་རེ་ཧ་གོ་གི་རེད་ཟེར་ན། ད་ལྟ་ཀླུ་མཁར་བྱམས་ལྟ་བུ་གི་ཁོ་རང་གི་ད་ཅིག་སྔོན་མ་བོད་ནང་ལ་དོན་ཚིག་གི་ཁོ་ཆབ་སྲིད་བཙོན་པ་ཡིན་ལབ་ནས་ཁོ་སྐད་ཆ་ཁ་ཤས་བཤད་ཡོད་རེད། ཁོ་ཆབ་སྲིད་བཙོན་པ་ཡིན་ལབ་ནས་ད་ཅིག་བོད་ནང་ལ་ལོ་18་ལ་བཙོན་ཁོ་བཙོན་ལ་ལོ་ཐག་བཅད་ཡོད་རེད། ད་ག་ནང་བཞིན་གཞུག་ནས་ད་ནད་པ་ཆགས་ནས་ལོ་5་ལ་མར་སྤར་བའི་ལ་ཅིག་ཡོད་རེད། དེ་ཆ་ཚང་མ་ཚིག་གི་ཁོ་རང་གསར་འགོད་བརྒྱུད་ལམ་ན་ཆོག་གི། མི་སྒེར་ཡིན་ན་ཆོག་གི། ཚང་མ་གི་དངོས་གནས་ཁོ་ག་འདྲ་ཟིག་ཟིན་འདུག་ས་ཆ་ག་བ་ནས་ཟིན་བཞག་ཁོ་ད་ལྟ་མར་ར་བཏང་དགོས་པ་གི་དམིགས་ཡུལ་དང་ད་ལྟ་ག་རེ་བྱས་ནས་རྒྱུ་མཚན་ག་རེ་བྱས་ནས་ཁོ་དེ་འདྲའི་སྔ་བོ་ནས་ལོག་བཏང་རེད། ཚང་མས་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་འདུག་ཁོ་ད་ལྟ་ཁོ་རང་གི་ངོ་སྤྲོད་ཡ་ཅིག་གསལ་བོ་གསལ་རྐྱང་ཙམ་མེད་པའི་སྒང་ནས་ཞར་རེ་ཞར་ར་ཅིག་འགྲོ་བསྡད་གི་འདུག་བ། དེ་ཆ་ཚང་མ་བོད་མི་ཚང་མ་ཡག་པོ་ཞིག་ཧ་གོ་དགོས་རེད་བསམ་གི་འདུག་ཨ་ནི་ཡང་བསྐྱར་ཁྱེད་རང་སྐྱབས་མགོན་རིན་པོ་ཆེ་རྒྱལ་བཙོང་ཟེར་དེ་ངི་ཆོ་མཐའ་གཅིག་ཏུ་ངོ་རྒོལ་བྱ་གི་ཡོད་རེད། ཨ་ནི་ཁྱེད་རང་གི་སྐད་ཆ་དེ་མིན་དུ་བོད་མི་ང་ཙམ་མ་རེད། བོད་མི་མང་པོ་གི་སེམས་ན་གྲི་བཙུགས་པ་ནང་བཞིན་ཧང་སང་ཕོག་གི་ཡོད་རེད། གཅིག་བྱས་ན་བོད་མི་ཁ་ཤས་ཀྱིས་གཅིག་ལྟ་བ་མཁྲེགས་པོ་ལབ་ཡོང་ལབ་སྲིད་ཀྱི་རེད་བ། ཨ་ནི་ལྟ་བ་མཁྲེགས་པོ་དང་སྐྱབས་མགོན་ཚེ་མིའི་ལས་ཀ་བྱེད་སྟངས། ཨ་ནི་དྲིན་ཆེན་ནས་དྲིན་ལོག་ཡང་ལ་རྡོ་ལོག་དེ་འདྲའི་མ་བྱེད་དགོས་ཀྱི་ཡོད་མེད་སོ་སོས་ཞིབ་འཇུག་ཡག་པོ་བྱེད་དགོས་པ་དེ་རེད། འོ་དེ་བྱེད་དུས་དངོས་གནས་རང་བཙན་རྩོད་ནི་ན་ཆོག་གི། དབུ་མ་རྩོད་ནི་སྐུ་ཅིག་ལས་འགུལ་སྣེ་ཁྲིད་དང་བོད་མི་ཚང་མ་རྒྱུད་ལ་སླེབས་གི་རེད། ད་ག་ནང་བཞིན་ཨ་ནི་གཅིག་གིས་གཅིག་ལ་སྐྱོན་བརྗོད་མི་བྱེད་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་བརྗོད་བྱས་ན་ལ་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་པ་དེ་བོད་མི་ཚང་མས་ཧ་གོ་དགོས་རེད་བསམ་གི། སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་བཀའ་སློབ་ཀྱི་ད་ཁ་རྩང་ཁོང་པོ་བློ་ཕམ་དང་བཅས་པ་ཨ་ནི་བཀའ་སློབ་གནང་གི་ཡོད་པ་ད་ག་ནང་བཞིན་རེད། དེ་འདི་རེད། ཨ་ནི་གལ་སྲིད་འདི་གི་ངའི་སྐད་ཆ་དེ་གི་ད་ཕྱི་ཕྱི་ནས་ཅིག་མ་ཡིན་པའི་ཆ་ནས་མང་པོ་ཞིག་ལ་ཕོག་སྲིད་གི་རེད། ཕྱི་ཤེས་གི་མ་རེད། དེ་བྱེད་དུས་སོ་སོ་ནི་བསམ་པ་རྣམ་དག་ཡིན། བསམ་པ་རྣམ་དག་སྒང་ནས་སང་ད་དྲ་རྒྱ་འདི་བརྒྱུད་ནས་སྐད་ཆ་དེ་བཤད་ཡིན། ཨ་ནི་ད་ལྟ་གཙོ་བོ་གཅིག་འབོད་སྐུལ་ག་རེ་ཞུ་གི་ཡིན་ལབ་ན། ད་སྐྱབས་མགོན་རིན་པོ་ཆེ་ལ་དྲ་ཐོག་ནས་བསྟོད་པ་ཡིན་ནི་ད་སྐྱབས་མགོན་རིན་པོ་ཆེ་དྲིན་བསྟོད་པ་ཡིན་ནི་ཡི་གེ་བྲིས་ནི་དང་ད་རྩོམ་རྒྱུ་ནི་མང་པོ་ཅིག་ཡོད་རེད། ད་ལྟ་ལྟ་བུ་ཅིག་ལ་ཀླུ་མཁར་བྱམས་ཀྱིས་སྐྱབས་མགོན་རིན་པོ་ཆེ་རྒྱལ་བཙོང་རེད་ལབ་ནས་གཏམ་བཤད་མང་པོ་ཅིག་འདུག་དེའི་སྒང་ལ་དངོས་གནས་རྩོམ་ན་ཆོག་གི། དངོས་གནས་དྲ་རྒྱ་བརྒྱུད་ལམ་ནས་སྐད་ཆ་བཤད་དེ་དཔེ་དེ་ཉུང་ཉུང་རེད། བློ་ཕམ་ཞེ་པོ་འདུག་དངོས་གནས་གཅིག་གི་དཔའ་བོ་ཡིན་ན་རེད། དངོས་གནས་ཤེས་ཡོན་པ་ཡིན་ན་རེད། འཇོན་ཐང་ཡིན་ན་རེད། དངོས་གནས་ཁོ་ལན་གསལ་བོ་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད། ཨ་ནི་དྲ་རྒྱ་བརྒྱུད་ལམ་ཁག་མིང་རྫུན་མ་འདྲ་བོ་དང་པར་རྫུན་མ་འདྲ་བོ་བཞག་མ་བསྡད་པའི་སྒང་ནས་ད་དྲ་རྒྱ་གཅིག་གསལ་བོ་གསལ་རྐྱང་ང་འདི་གན་ཁོ་རང་ལ་གདོང་པ་ཐུག་ན་སྐད་ཆ་ད་ག་རང་ངས་བཤད་གི་རེད། མ་གཏོགས་གཅིག་ཡིབ་ནས་བསྡད་བསྡད་པ་དེ་འདྲ་གཅིག་མིན། དེ་བྱེད་དུས་ཨ་ནི་ཚང་མ་ལ་ཕོག་ས་དེ་འདྲ་ཡིན་ན་དགོངས་དག་ཞུ་གི་ཡིན། ཨ་ནི་དངོས་ཡོད་གནས་ཚུལ་ཚང་མ་ཡིན། ཨ་ནི་ད་ག་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ།